བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་30་དང་། ཕྱི་ལོ་2015་ལོའི་ཟླ་བ་8་པའི་ཚེས་14་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་བསྩལ་འདུག། རྒྱ་གར་ལྷོ་ཕྱོགས་མོན་གྷོ་གཏན་སློབ་ཀྱི་སློབ་ཕྲུག་ཁག་ཅིག་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ཟབ་སྦྱོང་ཞིག་གནང་བཞིན་པ་རེད། བོད་མི་ཁྱིམ་ཚང་ལྔ་ཡིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཞུ་གཏུག་ལས་འགུལ་ཞིག་སྤེལ་འདུག། ཡང་གཟའ་འཁོར་འདིའི་ནང་གི་བོད་དོན་སྐོར་གྱི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པར་གཟིགས་འབུལ་ཞུ་རྒྱུ་ཡིན་པས། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་བསྩལ་འདུག། གསུང་འཕྲིན་ནང་༸གོང་ས་མཆོག་གིས་གང་ཉིད་ནས་སེམས་ཅན་སྤྱི་དང་། ལྷག་པར་འགྲོ་བ་མིའི་སྤྱི་ཚོགས་ལ་ཞབས་འདེགས་ཅི་ནུས་སྒྲུབ་པའི་ལྷག་བསམ་བཅངས་བཞིན་ཡོད་པ་དང་། འགྲོ་བ་ཡོངས་ཀྱི་ཕན་བདེ་སྒྲུབ་རྒྱུ་དང་། སྡུག་བསྔལ་སེལ་བའི་མཉམ་འདུས་ཀྱི་ལས་འགན་ཡང་མི་ཀུན་ལ་ཡོད་པས། བཟང་སྤྱོད་གོང་འཕེལ་དང་འཐབ་རྩོད་དང་འཚེ་བ་སྤོང་ཐབས། ཆོས་ལུགས་ཕན་ཚུན་གུས་བརྩིའི་མཐུན་ལམ། རང་བྱུང་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐད་ཚང་མས་ཐུགས་ཁུར་ཆེ་བསྐྱེད་གནང་བའི་རེ་སྨོན་དང་འབོད་སྐུལ་མཛད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་པས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཏན་སློབ་ཀྱི་སློབ་ཕྲུག་ཁག་ཅིག་ལ་ཁ་སང་དང་ད་རིང་བཅས་ཉི་མ་གཉིས་ཀྱི་རིང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ཟབ་སྦྱོང་ཞིག་གནང་བཞིན་པ་རེད། ཐེངས་འདིའི་ཟབ་སྦྱོང་ནང་འཛིན་རིམ་10་པ་ནས་12་བར་གྱི་སློབ་ཕྲུག་དྲག་གྲས་ཁག་ཅིག་ནས་སྲིད་བྱུས་སྐོར་ལ་ཕན་ཚུན་བགྲོ་གླེང་དང་གོ་བསྡུར་གནང་འདུག། ཟབ་སྦྱོང་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་ལས་འཆར་ཚན་པ་ཡིན་པ་དང་། ལས་བྱེད་པ་ཚོས་ཟླ་བ་འདིའི་ཚེས་6་ནས་འགོ་བཙུགས་ཏེ་ལྷོ་ཕྱོགས་བོད་པའི་སློབ་གྲྭ་ཁག་གི་སློབ་མ་ཚོའི་ཁྲོད་དུ་སྲིད་བྱུས་ཐད་གོ་རྟོགས་རྒྱ་ཆེ་རུ་སྤེལ་ཐབས་སུ་ཟབ་སྦྱོང་གནང་བཞིན་པ་རེད། སྦེལ་ཀོབ་བོད་ཁྱིམ་དང་གཏན་སློབ་གཉིས་སུ་ཟབ་སྦྱོང་དེ་གནང་ཟིན་པ་རེད། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་དོན་ཞུ་གཏུག་ལས་འགུལ་ཞིག་སྤེལ་འདུག། ལས་འགུལ་སྤེལ་མཁན་སུད་སིར་གནས་སྡོད་བོད་མིའི་ཁྱིམ་ཚང་ཁག་ཅིག་ཡིན་པ་རེད། ཁོང་རྣམ་པས་ད་བར་ཞུ་གཏུག་ལས་འགུལ་ཐེངས་44་ཙམ་སྤེལ་ཟིན་ཡོད་པ་རེད། ད་ལན་གྱི་ལས་འགུལ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། སུད་སིར་རྟེན་གཞི་བྱས་པའི་ཨེ་ཤི་ཡའི་རྒྱལ་ཁབ་ཁག་38་ཀྱི་གཞུང་ཚབ་བཅས་སུ་བོད་ཀྱི་བདེན་དོན་ཐད་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་ཞུ་སྙན་ཕུལ་འདུག། དེ་བཞིན་ཁོང་རྣམ་པས་བོད་དོན་ཡིག་ཆ་འགྲེམས་སྤེལ་གྱིས་བོད་དོན་ཁྱབ་བསྒྲགས་དང་རྒྱབ་སྐྱོར་གྱི་འབོད་སྐུལ་ཤུགས་ཆེ་གནང་འདུག། མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཕྱི་ལོ་2012་ལོར་ཁྱིམ་ཚང་གཉིས་ཀྱིས་འགོ་བཙུགས་ཏེ། རིམ་པས་མཉམ་ཞུགས་གནང་མཁན་མང་དུ་ཕྱིན་ནས་ད་ཆ་ཁྱིམ་ཚང་ལྔས་སྤེལ་བཞིན་པའི་ལས་འགུལ་ཞིག་ཆགས་ཡོད་པ་རེད། ཁོང་རྣམ་པས་རྒྱ་ཡིག་དང་དབྱིན་ཡིག། ཧྥ་རན་ཆི་སྐད་བཅས་སྐད་ཡིག་གསུམ་གྱི་ནང་ཡིག་སྒྱུར་བྱས་པའི་བོད་དོན་ཡིག་ཆ་ཁག་ཀྱང་ཕྱི་རྒྱལ་མི་རིགས་དང་རྒྱལ་ཚོགས་ཀྱི་ལས་བྱེད། ལྷག་དོན་རྒྱ་རིགས་ཡུལ་སྐོར་བ་མང་པོར་འགྲེམས་སྤེལ་གནང་གི་ཡོད་པ་རེད་འདུག། དེ་ནས་གཟའ་འཁོར་འདིའི་བོད་དོན་སྐོར་གྱི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ནང་། བོད་ཁམས་ནང་ཆེན་ཁུལ་གྱི་བོད་མི་རྣམས་ལ་རྒྱ་ནག་གཞུང་གི་ཉེན་རྟོག་པས་གང་བྱུང་ཉེས་རྡུང་བཏང་བའི་རྐྱེན་གྱིས་བོད་མི་30་ཙམ་ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ་སྨན་ཁང་དུ་སྐྱེལ་དགོས་པའི་གནས་ཚུལ་བྱུང་ཡོད་པ་རེད། ས་ཁུལ་དུ་ལོ་ལྟར་རྒྱ་ནག་གཞུང་གི་བཀའ་མངགས་ལྟར་སྤྱི་ཟླ་8་པའི་ཚེས་1་ལ་རྒྱལ་གཅེས་དམག་མིའི་དུས་ཆེན་ཞེས་སྲུང་བརྩི་བྱེད་དགོས་ཀྱི་ཡོད་པ་དང་། ཉིན་གྲངས་གསུམ་གྱི་འདི་ལོའི་དུས་དྲན་དེ་ཀ་གཞུང་ཞེས་པའི་ས་གནས་སུ་འཚོགས་ཤིང་། དུས་སྟོན་གྱི་ངོ་བོ་ནི་བོད་མི་རིགས་ཀྱི་རིག་གནས་དར་སྤེལ་ཡིན་ཚུལ་བཤད་ནས། དེ་ཉིད་ཁྱིམ་ཚང་སོ་སོས་རྒྱན་ཆ་དང་གྱོན་གོས་འཕྱོར་པོ་མངོན་གསལ་གྱིས་སྟོན་དགོས་པ་དང་། ཆབས་ཅིག་སྲོལ་རྒྱུན་ལག་རྩལ་ཡང་འགྲེམས་སྟོན་བྱེད་བཅུག་ཡོད་པ་རེད་འདུག། འོན་ཀྱང་སྐབས་དེར་བོད་མི་ཚོས་སྤྱིར་བཏང་གི་བོད་མིའི་གྱོན་ཆས་མ་གཏོགས་པགས་རིགས་གྱོན་ཆས་དང་གཟི་དང་བྱུ་རུ། སྤོས་ཤེལ་སོགས་རྒྱན་ཆའི་རིགས་གང་ཡང་གྱོན་མེད་པ་སོགས་ལ་བརྟེན་ནས། མེ་མདའ་དང་གློག་རྒྱུག་སོགས་གོ་མཚོན་ཐོགས་པའི་ཉེན་རྟོག་རླངས་འཁོར་ཁ་ཤས་ཤིག་དུས་སྟོན་ཚོགས་སར་འབྱོར་ནས། བོད་མི་ཚོས་རྣམ་འགྱུར་ཡག་པོ་སྟོན་མེད་པར་བརྗོད་དེ། བོད་མི་སྡོད་སའི་གུར་ནང་ཡོང་ནས་གང་བྱུང་ཉེས་རྡུང་བཏང་ཡོད་པ་རེད་འདུག། ད་ག་ནང་བཞིན་ཁམས་འབྲི་རུ་ཁུལ་གྱི་མང་ཚོགས་ལ་ཡང་རྒྱལ་གཅེས་དུས་སྟོན་སྐབས་སུ་གཅན་གཟན་གྱི་པགས་རིགས་གྱོན་ཆས་གྱོན་དགོས་པ་དང་། དེ་ལྟར་མ་བྱས་ཚེ་ལོ་5འི་རིང་དབྱར་རྩྭ་དགུན་འབུ་བཀོག་མི་ཆོག་པའི་སྡིགས་ར་ཡང་བསྐུལ་ཡོད་པ་རེད། སྤྱི་ཟླ་7་པའི་ཚེས་25་ཉིན་ཁམས་ནགས་ཤོད་འབྲི་རུ་ས་གནས་སུ་རྒྱ་ནག་གཞུང་གིས་ངེས་པར་དུ་བྱེད་དགོས་པ་བཞི་དང་། དེ་དང་འགལ་ན་མི་ཆོག་པ་བཞི་ཟེར་བའི་སྲིད་བྱུས་ཤིག་ལག་བསྟར་བྱས་འདུག། བོད་མི་ཚོས་ངེས་པར་དུ་བྱེད་དགོས་པ་བཞི་པོ་ནི། སྒྱུ་རྩལ་གྱི་དུས་སྟོན་ངེས་པར་དུ་འཚོགས་དགོས་པ་དང་། སྡིངས་ཆའི་སྟེང་ངེས་པར་དུ་འཁྲབ་སྟོན་བྱེད་དགོས་པ། འཁྲབ་སྟོན་པ་རྣམས་ཀྱིས་གཅན་གཟན་པགས་རིགས་ངེས་པར་དུ་གྱོན་དགོས་པ། དེ་བཞིན་དུས་རྒྱུན་རྫོང་ཕྱི་ནང་གང་དུ་བསྡད་ཡོད་ཀྱང་། ངེས་པར་དུ་འཁྲབ་སྟོན་སྐབས་སུ་ལྟད་མོ་ལྟ་བར་ཡོང་དགོས་པ་བཅས་དང་། གལ་སྲིད་དེ་དག་མ་བྱས་ན་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་པ་སོགས་ཀྱི་སྲིད་བྱུས་ཤིག་ལག་བསྟར་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་ཁམས་དཀར་མཛེས་རྫོང་གི་བོད་མི་པ་སངས་དབང་ཕྱུག་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་བདུན་ཕྲག་སྔོན་མའི་གཟའ་ཕུར་བུ་ཉིན་གློད་གྲོལ་བཏང་ཡོད་ཀྱང་། ས་གནས་ནས་ཕྱི་ཕྱོགས་སུ་འགྲོ་མི་ཆོག་པ་དང་། མི་གཞན་ལ་སྐད་ཆ་བཤད་པ་ཡིན་ན་སྔར་ལས་ཉེས་པ་ཆེ་བ་གཏོང་རྒྱུའི་སྡིགས་ར་བསྐུལ་འདུག། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་བོད་ཆས་གྱོན་ནས་དཀར་མཛེས་རྫོང་གི་དགོན་པ་ཁག་གི་ནང་མཆོད་མཇལ་ཕྱིན་པར་བརྟེན་འཛིན་བཟུང་བྱས་པ་དང་། ཟླ་བ་གཅིག་གི་རིང་བཀག་ཉར་བྱས་ཡོད་པ་རེད། དེ་སྔོན་ཡང་ཁོང་བོད་དོན་ཞི་རྒོལ་གནང་བའི་གནད་དོན་དང་འབྲེལ་འཛིན་བཟུང་གིས་ཟླ་བ་གཅིག་ལྷག་བཙོན་འཇུག་བྱས་ཡོད་པ་རེད། གཟའ་འཁོར་འདིའི་ནང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གྲངས་གསུམ་གྱི་རིང་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་དབུ་འབྱེད་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་བ་དང་། ཚོགས་འདུར་བོད་མིའི་གནས་ཡུལ་ས་ཕྱོགས་43ནས་ཕ་མ་ཁྱོན་བསྡོམས་250ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་རྣམ་གཉིས་ནས་ཕྲུ་གུའི་ཤེས་ཡོན་གོང་འཕེལ་གཏོང་བར་འཛིན་སྐྱོང་དང་སློབ་གྲྭ། ཕྲུ་གུ། ཕ་མ་བཅས་ཚང་མས་ཁུར་མཉམ་ལེན་བྱེད་དགོས་པ་དང་། དེ་བཞིན་ཕ་མའི་ཐོག་ནས་ཕྲུ་གུའི་སློབ་སྦྱོང་ཡང་ཕན་པའི་མཐུན་རྐྱེན་སྦྱོར་སྤྲོད་དང་། ཐབས་བཟང་པོའི་ཐོག་ནས་ཕྲུ་གུར་ལྟ་སྐྱོང་བྱེད་དགོས་པ་སོགས་ཀྱི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་13ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་མཇུག་བསྡོམས་ལམ་སྟོན་གསུང་བཤད་གནང་ཡོད་པ་དང་། ཚོགས་འདུའི་སྐབས་ཕ་མ་རྣམས་ལ་བཟང་སྤྱོད་དང་འབྲེལ་ནས་བུ་ཕྲུག་གསོ་སྐྱོང་གནང་ཕྱོགས་དང་། ཤེས་རིག་སློབ་ཡོན་དང་སློབ་འཇུག་སྐོར་ལ་འགྲེལ་བཤད། དེ་བཞིན་དགེ་རྒན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ངོ་སྤྲོད་དང་། ཕ་མའི་ངོས་ནས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་ལ་སྨན་པའི་ལས་དོན་གནང་ཕྱོགས་ཇི་ཡོད་སྐོར་ལ་གོ་བསྡུར་སྦྱང་བཤད་བཅས་གནང་འདུག། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་གང་ལྟར་སྐྱ་སེར་དངོས་གྲུབ་ཀྱིས་ང་ཚོ་སོ་སོ་སོའི་སྒང་ལ་ཡ་འགན་ཅིག་བབས་པ་རེད། བྱེད་དུས་ཙམ་པ་ད་གང་ཡོང་ཅི་ཡོང་ཅིག་ད་བྱེད་དགོས་རེད་བསམ་བསམ་འདྲ་བོ་བྱས་བྱས། ད་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱི་ངོས་ལས་ང་ཚོ་50ང་གྲངས་ཅིག་ཡོད་རེད། འདི་དང་ཆབས་ཅིག་ལ་ཡ་དགེ་རྒན་ཁ་སང་ངས་ཞུས་པ་ནང་བཞིན་རྒན་ལགས་ད་1500ཚོའི་ནང་ནས་300ཕར་རྒྱ་གར་ཕུད་པའི་1200ཡོད་རེད། ད་ནང་བཞིན་གྱི་ལས་བྱེད་1000ཙམ་ཅིག་ཡོད་རེད། བྱེད་དུས་ཚང་མས་རུབ་ཅིག་བརྒྱབ་པ་ཡིན་ན་ཡང་སྤུ་གུ་ད་ཁྱོན་བསྡོམས་པའི་སློབ་གྲྭ་ཚོའི་ནང་ང་ཚོ་སློབ་གྲྭ་ཁག་ནང་ལ་ཡ་སྤུ་གུ་22000ཙམ་ཞིག་མི་འདུག་ད། དེ་བྱེད་དུས་ཙམ་པ་ང་ཚོ་ཤུགས་ཐེབས་ས་རེད་བསམ་པ་དང་། ཡང་མཚམས་མཚམས་ལ་དེ་འདྲས་ཀྱི་སོ་སོ་ཚོ་ལ་ཡ་སྤོབས་པ་འདྲ་པོ་ཞིག་བྱིན་བྱས་དེ་འདྲས་ཡོང་གི། དེ་བྱེད་དུས་ད་ད་ལྟ་ཕ་མ་ཚོ་གིས་དངོས་གནས་དྲང་གནས་ང་ཚོ་གིས་བྱེད་ན་མ་གཏོགས་འགྲིག་གི་མི་འདུག་བསམ་ཡས་ཀྱི་ཚོར་བ་དེ་སླེབས་ཡོང་དུས། དེ་ངས་དཀའ་ངལ་འཕྲད་མ་རེད་བསམ་གྱི། དེ་འདྲས་ཅིག་ད་སོ་སོ་ཡིན་པའི་དགའ་ཚོར་བྱུང་། དེ་ཡིན་དུས་ཙམ་ལ་ཡ་ད་ད་ལྟ་དེ་འདྲས་ཅིག་གི་ཚོར་བ་ཅིག་གི་ངང་ནས་ངས་དང་པོ་ཉིད་ལ་ཡ་རྣམ་པ་ཚོས་གསུངས་ད་ལྟ་དེ། གསུང་བཞག་ཕྱོགས་ཀྱི་དོན་ཚན་ནང་ནས་ཤེས་རིག་དང་འབྲེལ་བ་ཡོད་པའི་སྐོར་ལ་ཡ། ཨ་ནི་ཡང་གཅིག་གི་གནས་ཚུལ་ཁ་ཤས་ད་ཁ་ཤས་ཁ་ཤས་ཐོག་ལ་ཡ་ད་ལྟ་སྐུ་ངོ་དྲུང་ཆེའི་ཐོག་ནས་འགྲེལ་བཤད་སྔོན་ལ་གནང་གྲུབ་པ་དེ་འདྲ་བྱུང་ཤག། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་མའི་ལམ་གྱི་གློག་བརྙན་འོད་སྡེར་དང་བོད་ཀྱི་བརྙན་འཕྲིན་གྱི་ལག་ཐོགས་ཁ་པར་མཉེན་ཆས་ཨེབ་སི་གཉིས་དབུ་འབྱེད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་གཞི་འདིའི་དམིགས་ཡུལ་གཙོ་བོ་བོད་མིའི་སྤྱི་ཚོགས་ནང་དབུ་མའི་ལམ་གྱི་གོ་རྟོགས་རྒྱ་གང་ཆེ་ཡོང་བའི་ཆེད་དུ་ཡིན་པ་དང་། དེ་བཞིན་བོད་ཀྱི་བརྙན་འཕྲིན་གྱི་མཉེན་ཆས་གསར་པ་འདིས་བོད་མིའི་སྤྱི་ཚོགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤྱི་དང་། བོད་སྐོར་གྱི་གསར་འགྱུར་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་སྐབས་མཚམས་སོ་སོར་གཟིགས་བདེ་པོ་ཡོང་བའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་ཡོད། བོད་ཀྱི་བརྙན་འཕྲིན་གྱི་མཉེན་ཆས་གསར་པ་འདི་འདི་གའི་དྲ་རྒྱའི་སྟེང་ནས་ཕབ་ལེན་བྱེད་རྒྱུ་ཡོད་པ་རེད། ཡང་འདི་དང་མཉམ་དུ་བརྙན་འཕྲིན་གྱི་ལས་རྟགས་Tibet TV་ཞེས་བརྗེ་བསྒྱུར་གནང་སྟེ་དྲ་རྒྱའི་རྣམ་པ་ཡང་གསར་བཟོ་གནང་ཡོད། རིང་མིན་སྤྱི་ཟླ་9པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་ནང་གཞུང་འབྲེལ་འཚམས་གཟིགས་ལ་འབྱོར་གྱི་ཡོད་སྟབས། ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གཞུང་གི་སྲིད་འཛིན་ལ་བོད་བརྩིས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ངེས་པར་དུ་གླེང་སློང་གནང་དགོས་ཅེས་ཨ་རིའི་གྲོས་ཚོགས་འཐུས་མི་རྒན་གྲས་10ཡིས་འབོད་སྐུལ་ཞུས་ཡོད་པ་རེད། དེ་དང་འབྲེལ་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་གི་སྲིད་འཛིན་ལ་ལོ་ངོ་བརྒྱ་ཕྲག་ཁ་ཤས་ནས་ལམ་ལུགས་ཡོད་པའི་བོད་ནང་གི་ནང་པ་སངས་རྒྱས་པའི་བླ་མའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ལ་ཐེ་བྱུས་བྱེད་རྒྱུ་མཚམས་འཇོག་བྱེད་དགོས་པ་སོགས་མང་ཚོགས་ཀྱི་གཞི་རྩའི་ཆོས་དད་རང་དབང་ལ་བརྩི་བཀུར་ཞུ་དགོས་པའི་གནོན་ཤུགས་སྤྲོད་རོགས་ཅེས་ཞུས་གནང་འདུག། ཉེ་ཆར་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལིར་ཧི་མ་ཅལ་བྷ་ཝན་ཚོགས་ཁང་དུ་རྒྱ་གར་གྱི་ཆབ་སྲིད་ཚོགས་པ་འདྲ་མིན་གྱི་འཐུས་མི་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བོད་དོན་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། གྲོས་ཚོགས་འཐུས་མི་རྣམ་པས་རྒྱ་ནག་གཞུང་གིས་དུས་རབས་21པའི་སྐབས་འདིར་ཡང་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་བོད་མིའི་ངོ་བོ་རྩ་བརླག་གཏོང་ཆེད་དུ་མི་སེར་སྤེལ་བའི་བཙན་གནོན་གཏོང་བར་ཐུགས་འཚབ་ཡོད་པ་གསུངས་ཤིང་། རྒྱབ་སྐྱོར་ཚོགས་པའི་ངོས་ནས་མ་འོངས་དུས་སྐབས་སུའང་བོད་ཀྱི་གནད་དོན་ལམ་ལྷོང་ཡོང་རྒྱུའི་འགན་བཞེས་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ཚོགས་འདུའི་ཐོག་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཀརྨ་ཡེ་ཤེས་ལགས། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཅས་མཉམ་ཞུགས་གནང་སྟེ། ཚོགས་གཙོ་མཆོག་གིས་ད་ལྟའི་བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་རབ་གནས་ཤིང་ལུག་ལོའི་ཆུ་སྟོད་ཟླ་བ་6པའི་གནམ་གང་ནས་གྲོ་བཞིན་ཟླ་བ་7པའི་ཚེས་6བར་དང་། ཕྱི་ལོ་2115སྤྱི་ཟླ་8པའི་ཚེས་14ནས་ཚེས་20བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་7པ་འདིའི་ཚེས་7ལ་ཟླ་བ་འདིའི་དབུགས་ཐུག་སྟོན་ཟུག་བྱ་སྐད་ཆག་ཚད་པ་ཅུང་ཁ་བྲལ། བོད་ནང་ནས་ཁོར་ཡུག་མུན་དུ་འགྲོ། བོད་ཟླ་7པ་འདི་ཟླ་ནག་ཡིན་པས་ལྷག་པར་དུ་ཚེས་21ནས་གནམ་གང་བར་ཟླ་བ་འདི་སྨད་ཟླ་ནག་ཤུགས་ཆེ་བ་ཡིན་པས་ངན་པ་ཡོད། ཟླ་ནག་འདིའི་ནང་ལས་དོན་བྱེད་མི་རུང་བ་ནི་གསོན་པོ་དང་གཤིན་པོ་ཐམས་ཅད་ཀྱི་ཆེད་དུ་བྱ་བ་བྱེད་པར་ངན་པར་གསུངས། ལྷག་པར་དུ་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་། ཁྱིམ་ཚང་གསར་དུ་བཟུང་བ། ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། བག་སྟོན་ནམ་ཆང་སའི་རྟེན་འབྲེལ་བྱེད་པ། རབ་ཏུ་བྱུང་བ། རབ་གནས་བྱེད་པ། ཁྲི་འདོན་བྱེད་པ། གོ་གནས་ཀྱི་མིང་འདོགས་པ། གོ་གནས་དང་ལྡན་པའི་ལས་ཀ་གསར་དུ་བྱེད་པ། གོ་གནས་སྤར་བ། གལ་ཆེའི་ལས་དོན་སོགས་གསར་དུ་འགོ་རྩོམ་པ་སོགས་ལ་ངན་པར་གསུངས་ཡོད། བྱེད་རུང་བ་ནི། མདོས་དང་གཏོར་རྒྱག་ དྲག་པོའི་སྦྱིན་སྲེག་སོགས་བྱས་པ་ཡིན་ན་ནུས་པ་ཆེ་བ་གསུངས་ཡོད་པས་འདི་དག་གནང་བ་ཡིན་ན་འགྲིག་གི་ཡོད། ཡིན་ན་ཡང་ཟླ་བ་བདུན་པ་འདི་ཟླ་ནག་འདིའི་ནང་གོང་གི་ཞི་བའི་ལས་དོན་རྣམས་འགོ་འཛུགས་བྱེད་དགོས་ཐུག་ན། ཟླ་ནག་ཟློག་ཐབས་ཀྱི་གཏོར་མཆོད་ཡོད་པས་འདི་གནང་བ་ཡིན་ན་ཟླ་ནག་གི་ཉེས་པ་ཟློག་ཐུབ་ཀྱི་ཡོད་པས་ཉེས་པ་ཡོང་གི་མེད། གཏོར་མཆོད་ནི། ཇ་དར་དཀར་པོ་གཙང་མ་ཞིག་ཁང་པའི་རྩེའམ་གནམ་ལ་འཕྱར་ཞིང་མར་དཀར་པོའི་གསུར་བཏང་ཞིང་ཕྱོགས་བཞི་ལ་ས་དམར་པོ་གཏོར། ལུག་མགོ་ཡིན་ནའི་རེད། གཡག་མགོ་ཡིན་ནའི་གང་ཡང་རུང་བ་ཞིག་མར་རམ་རྩམ་པ་སོགས་ལ་བཟོས་ནས་དེར་དར་ཚོན་སྣ་ལྔ་བཏགས། ཁང་པའི་ཐོག་ཁའམ་སྒོ་སྟོད་དུ་བཞག་ཆུ་གཏོར་བཏང་ཞིང་གཟུངས་འདུས་ཀློག་པས་ན་ཟླ་ནག་གི་ཉེས་པ་ཡོང་གི་མེད། གཏོར་མཆོད་གཞན་ཞིག་ནི་མར་ཡིན་ནའི་རེད། དཀར་རྒྱན་སོགས་ལ་ཟླ་དཀར་གྱི་འདྲ་གཟུགས་གསུམ་བཟོས་ནས་དེ་ཆུའི་ནང་དུ་ཁང་པའི་ཐོག་གི་རྩེར་བཞག་དགོས་པ་དང་། བཀྲ་ཤིས་བརྩེགས་པ་སོགས་བཀྲ་ཤིས་པའི་ཚིགས་བཅད་སོགས་ཀློག་ནས་ཟླ་ནག་མ་ཡེངས་ཟླ་དཀར་ཡིན། ལས་དང་བྱ་བ་ཤིས་པར་ཤོག་ཅེས་བརྗོད། དེ་ནས་ཟླ་བ་བདུན་པ་འདི་ཟླ་ཉེ་རྩམ་པའམ་གྲོ་ཞིབ་སོགས་ཀྱི་ཟན་བག་ལ་གཟུགས་མི་ལ་མགོ་བོ་ཁྱི་ཡིན་པ་གསུམ་བཟོས་ནས་དེ་ཟས་སྣ་འབྲུ་སྣ་མཉམ་དུ་ལམ་སུམ་མདོར་བཀྱག་དགོས། དེ་ནས་ཚིགས་བཅད་འདི་གསུང་དགོས། ཟླ་ནག་ལོག་པར་ལྟ་བ་དང་། མི་མཐུན་ཕྱོགས་རིས་ངན་དགུའི་ཚོགས། སྟེང་གནོད་དགྲ་བགེགས་སྟེང་དུ་གྱུར། ཞེས་འོད་ཟེར་ཅན་མའི་མདོ་ཀློག་པ་ཡིན་ན་ཟླ་ནག་གི་ཉེས་པ་ཡོང་གི་མེད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་བྱང་ཕྱོགས་སུ་བཞག་ཟེར་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས། བུམ་སྟོང་འཁེལ་བའི་ཕྱོགས་སུ་ཞལ་བལྟས་ཏེ་ཕུང་པོ་ཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་སོགས་བྱ་བ་ཁག་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། ད་ལོའི་ལོ་དེའི་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཟླ་དྲུག་པའི་གནམ་གང་དང་སྤྱི་ཟླ་8པའི་ཚེས་14ཚེས་ཆ་ངན་པ་མ་ཟད། སྤྱི་ཡི་གནམ་སྒོ་དང་རྒྱ་རྩིས་ཀྱི་ས་བདག་ཡན་གོང་འཆར་བ། ལས་དང་བྱ་བ་གང་ཡིན་ནའང་གནང་བ་ཡིན་ན་ངན་པ་གསུངས་ཡོད། དེའི་ཉིན་མར་ངོའི་གསོ་སྦྱོང་འཁེལ་བས་རབ་ཏུ་བྱུང་བ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཟླ་7པའི་ཚེས་1དང་སྤྱི་ཟླ་8པའི་ཚེས་15ཉིན་འབྱུང་འཕྲོད་བཟང་བས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་ཡང་ཟླ་ནག་གི་གཏོར་མཆོད་ངེས་པར་དུ་གནང་དགོས། དེའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་བྱས་ན་ཡག་པོ་ཡོད། དེའི་ཉིན་རྒྱ་གར་དབྱིན་ཇིའི་བཙན་འོག་ནས་རང་བཙན་ཐོབ་པའི་དུས་དྲན་གྱི་ཉིན་མོ་ཡང་ཡིན། བོད་ཚེས་2དང་སྤྱི་ཚེས་16ཉིན་འབྱུང་འཕྲོད་བཟང་བས་ལྷ་བསང་དང་རླུང་རྟའི་དར་ལྕོག་འཛུགས་པ་ཡིན་ན་བཟང་བ་ཡོད། དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པས་ངན་པས་གཟབ་དགོས། འགྲུལ་བཞུད་བྱེད་དགོས་ཚེ་ནང་ནས་ཕྱི་ལོགས་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་བྱས་ན་ཉེས་པ་ཡོང་གི་མེད། བོད་ཚེས་3དང་སྤྱི་ཚེས་17འབྱུང་འཕྲོད་ཞན་པས་ལས་དོན་སོགས་འགོ་འཛུགས་བྱེད་པར་ངན་པར་གསུངས་ཡོད། བོད་ཚེས་4དང་སྤྱི་ཚེས་18ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལྷ་བསང་དང་རླུང་དར་སོགས་འཛུགས་ན་བཟང་བར་གསུངས། བོད་ཚེས་5དང་སྤྱི་ཚེས་19ཉིན་འབྱུང་འཕྲོད་ཞན་ཙམ་ཡོད། བོད་ཚེས་6དང་སྤྱི་ཚེས་20ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་སོགས་འགོ་འཛུགས་བྱེད་པ་ཡིན་ན་ཡག་པོ་ཡོད་པས། ཡིན་ན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་ཚེ། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་རིམ་གྲོ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་དང་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེ་རིགས་དང་ལས་དོན་སོགས་འགོ་བརྩམས་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་7པ་འདིར་རེས་གཟའ་པ་སངས་དང་སྤེན་པ་གཉིས་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པ་དང་། དེ་མ་ཡིན་པའི་གཞན་ཡང་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམས་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།